ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10པའི་ཚེས་4ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་གཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཧེ་ད་དེ་རིང་རང་ད་ལྟ་ཧེ་ད་སྤྱི་ཟླ་10པའི་ཚེས་4གི་ཉིན་ཚོ་ལ་ད་ལྟ་ག་ཟེར་ཏེ་ཧེ་ད་འཇར་པན་གྱི་ནང་ལ་ཨ་ནི་སྲིད་བློན་གསར་པ་བུད་མེད་ཅིག་ག་ལ་ད་ཅིག་བདམས་ཐོན་བྱུང་ཡིན། དེ་རེད་གང་ལྟར་བས། གནས་ཚུལ་ཞིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་འཇར་པན་གྱི་ནང་ལ་ཨ་ནི་བུད་མེད་ག་ལ་ད་ཅིག་སྲིད་བློན་སླེབས་ཏེ་ད་དེ་རིང་ཐེངས་མ་དང་པོ་ར་བོ་ཅིག་གང་ལྟར་ཅིག་ཆགས་འགྲོ། དེ་འདྲ་སོང་ཙང་ད་དེ་རིང་ག་ལ་ད་ཅིག་གནས་ཚུལ་དེ་ཨ་ནི་འཇར་པན་དེར་ད་ཅིག་ལོ་རྒྱུས་ནང་ལ་སྐད་ཀྱི་དེ་རེད་གང་ལྟར་བས་ད་འགྱུར་བ་ཅིག་གང་ལྟར་ཅིག་ཆགས་འགྲོ། དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་འཇར་པན་གྱི་ནང་ལ་ཨ་ནི་སྲིད་བློན་གསར་པ་ག་ལ་ད་ཅིག་བུད་མེད་དེ་ག་འདྲ་སེ་བདམས་ཐོན་བྱུང་ལབ་ན། ད་དེ་ད་ཁ་སང་དེར་ད་ཅིག་ཟླ་བ་ནང་ལ་ཨ་ནི་འཇར་པན་དེར་ད་ཅིག་སྲིད་བློན་གཞན་པ་དེ་ཨ་ནི་རྩ་དགོངས་ཞུ་བ་བྱུང་ཡོད་པ། དཔེར་ན་ཁོ་རང་གི་མིང་ལ་ད་ཨི་ཤི་པ་ལབ་དེ་རེད་གང་ལྟར་སྲིད་བློན་ཞུ་བ། ད་དེ་ཁོ་རང་རྩ་དགོངས་ཞུ་དགོས་རེད། ད་གང་ལྟར་དེའི་སྐབས་སུ་ད་ཅིག་འཇར་པན་གྱི་ནང་ལ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཞིག་འཕྲད། ཨ་ནི་དཔལ་འབྱོར་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ག་ལ་སྲིད་བློན་ཁོ་རང་ཡོང་ས་ག་ལ་ད་ཅིག་ཆབ་སྲིད་ཚོགས་པ་ངོས་ནས་ཨ་ནི་ཁོ་ལ་གང་ལྟར་བས་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་པ། ད་གནོན་ཤུགས་ག་ཅི་སྤྲད་སོང་། ད་གང་ལྟར་ཁོ་གི་ནས་དང་པོ་དེ་ལ་ད་ཁོ་རང་ཆབ་སྲིད་ཚོགས་པ་དེ་འགོ་ཁྲིད་ཡོད། ཨ་ནི་ཆབ་སྲིད་ཚོགས་པ་འགོ་ཁྲིད་ཙམ་མ་ཡིན་པ་ག་ལ་ད་ཅིག་འཇར་པན་གཞུང་སྐོར་ཁོ་རང་གིས་ད་ཅིག་འགོ་ཁྲིད་ཡོད་རེད། དེ་ནས་དེ་འགོ་ཁྲིད་སྐབས་སུ་གང་ལྟར་ད་དེ་ད་ལྟ་ཆབ་སྲིད་ཚོགས་པ་དེ་ལ་ཕམ་ཁ་མང་པོ་ཞེ་པོ་ཞིག་རག་འདུག་བ། ད་དཔེར་ན་ག་ཟེར་དེ་འཇར་པན་དེར་ད་ཅིག་གྲོས་ཚོགས་གོང་གཉིས་ཆ་ནང་ལ་གང་ལྟར་ད་དེ་གི་ཆབ་སྲིད་ཚོགས་པ་ལ་ཕམ་ཁ་རག་འདུག་བ། ད་དེ་ཆབ་སྲིད་ཚོགས་པ་ལ་ཡ་ཤུལ་ལ་རྡོག་རྡོག་གང་ལྟར་དཔེར་ན་དེ་ཆབ་སྲིད་ཚོགས་པ་མིང་ལ་ Liberal Democratic Party ལབ་འདུག་ད་ Liberal Democratic Party ལབ་མཁན་དེ་ད་དེ་སྔོན་མ་ད་འཇར་པན་གྱི་སྲིད་འཛིན་གྲོངས་འགྲོ་མཁན་ད་ཤིན་ཛོ་ཨ་བེ་རོ་ད་གི་གང་ལྟར་ཆབ་སྲིད་ཚོགས་པ་རོ་དེ་གང་ལྟར་ཆགས། དེ་འདྲ་སོང་ཙང་ད་སྤྱིར་བཏང་དེའི་ཆབ་སྲིད་ཚོགས་པ་དེ་ལོ་རྒྱུས་དང་བསྡུར་བཏང་ན་ཞེ་པོ་ཅིག་སྐད་གྲགས་ཆེ་བོ་དང་ཞེ་པོ་ཅིག་གང་ལྟར་བས་དེ་ད་ཤུགས་ཆེ་བོ་རེད་བ། ད་ཡིན་ན་ཁོས་གང་ལྟར་འགོ་ཁྲིད་སྐབས་སུ་ཆབ་སྲིད་ཚོགས་པ་དེ་ལ་ཕམ་ཁ་ཞེ་པོ་ཅིག་རག་ཡི་སྐབས་སུ་ད་གང་ལྟར་ཆབ་སྲིད་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོགས་མི་ངོས་ནས་ཁོ་ལ་ད་གནོན་ཤུགས་ཞེ་པོ་རེད། གནོན་ཤུགས་ག་རེ་ཟེར་ད་གང་ལྟར་ཁོ་ད་ཅིག་སྲིད་བློན་རྐུབ་བཀྱག་ནས་བབས་ཀྱི་ཡོད། ཡང་མ་གང་ལྟར་ད་ཅིག་ཆབ་སྲིད་ཚོགས་པའི་གང་ལྟར་འགོ་ཁྲིད་ནས་བབས་ཀྱི་ཡོད། དེ་རེད་གང་ལྟར་བས་གནོན་ཤུགས་མང་པོ་སྤྲད་སོང་། ད་དེར་གནོན་ཤུགས་མང་པོ་སྤྲད་པ་བརྟེན་བྱས་ད་ཁ་སང་ཟླ་བ་དེ་ལ་ཁོ་ད་སྲིད་བློན་རྐུབ་བཀྱག་ནས་མར་ཁོ་རང་བབས་རེད་བ། ཨ་ནི་ཁོ་བབས་ཚར་རྗེས་ལ་ད་འདི་ད་ལྟ་ཆབ་སྲིད་ཚོགས་པ་དེ་ནི་འགོ་ནས་ཁོ་གི་ཚབ་ལ་བས་སྲིད་བློན་གསར་པ་ཞིག་དགོས་རེད་བ། འོ་དེ་རེད། ད་དེ་དགོས་ཡི་སྐབས་སུ་ད་ཕལ་ཆེར་དེ་རིང་དུ་བ་སྤྱིར་བཏང་ཁོ་གི་ཚབ་ལ་འོས་མི་ལྔ་ལངས་འདུག་བ། ད་ཡིན་ན་འོས་མི་ལྔ་ནང་ནས་རྒྱལ་ཁ་ཐོབ་མཁན་དེ་ད་དེ་རིང་ད་ལྟ་འཇར་པན་གྱི་སྲིད་བློན་གསར་པ་ད་བུད་མེད་དེ་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་མོ་རང་གི་མིང་ལ་ག་ལབ་འདུག་ད་འདི་རེད་ཤག་ས་ནེ་ཐ་ཀེ་ཆི་ལབ་ནི་དེ་རེད་གང་ལྟར་བས། ད་གང་ལྟར་བུད་མེད་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་མོ་རང་འགྲོ་ཆ་ཟེར་བ་ན་སྔོན་མ་རང་ནས་གང་ལྟར་ཅིག་འགོ་ཁྲིད་དེ་ལས་ཀ་མང་པོ་བྱས་འདུག་བ། ད་ལྟ་དེ་སྔོན་མ་དེར་ད་ཅིག་འཇར་པན་གཞུང་ནང་ལ་ད་ཅིག་བཀའ་བློན་དང་དེ་རིགས་རྐུབ་བཀྱག་ནང་ལ་མོ་རང་མང་པོ་རོགས་ཅིག་གང་ལྟར་ཅིག་བསྡད་ས། ཨ་ནི་དེ་བསྡད་ཙམ་མ་ཡིན་པ་དེ་འདྲ་ཁ་ཟེར་དེ་ཐེངས་མ་ཅིག་ད་གང་ལྟར་ད་ལྟ་ Liberal Democratic ལབ་མཁན་དེ་ཆབ་སྲིད་ཚོགས་པ་གི་འགོ་ཁྲིད་ལ་མོ་རང་ལངས་ཡས་ཐབས་ཤེས་བྱས་འདུག་ཡིན་ན་དེའི་སྐབས་སུ་ད་མོ་ལ་རྒྱལ་ཁ་དེ་རིགས་གང་ཅིག་ཐོབ་ཡོད་ས་མེད། ད་གང་ལྟར་དེའི་སྐབས་སུ་རྒྱལ་ཁ་ཐོབ་མེད་པ་ནི་ད་གང་ལྟར་མོ་རང་སྔོན་མ་ནས་གང་ལྟར་ལས་ཀ་ཚོ་གང་ལ་འགོ་ཁྲིད་ཡས་གང་ལ་གང་ལྟར་མོ་རང་གི་ད་ལས་ཀ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་སོང་། དེ་ར་དེ་འདྲའི་གང་ལྟར་ད་གང་ལྟར་གནད་འགག་ཅིག་ལ་བརྟེན་བྱས་ད་དེ་རིང་ད་ལྟ་མོ་རང་ལ་གང་ལྟར་བས་ད་ཅིག་སྲིད་བློན་གྱི་གང་ལྟར་རྒྱལ་ཁ་དེ་གང་ལྟར་ཅིག་ཐོབ་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་གང་ལྟར་དེ་འདྲའི་གང་ལྟར་བུད་མེད་ཅིག་འཇར་པན་གྱི་སྲིད་བློན་གྱི་རྐུབ་བཀྱག་སྒང་སླེབས་ཏེ་ད་བས་དེ་ལོ་རྒྱུས་ནང་ལ་སྐད་སྐད་ཅིག་རེད་ལབ་རེད། ད་ལྟ་བར་དུ་དེ་འདྲ་རྩ་བ་ནས་བྱུང་མྱོང་མེད་ལབ་རེད། ད་དེ་དཔེར་ན་བྱུང་མྱོང་མེད་པ་ད་བས་དེ་ད་དེ་འདྲ་ཅིག་ཡོང་གི་ལབ་མཁན་དེ་ད་ཅིག་བུ་གི་བསམ་བློ་བཏང་བྱས་ན་བཞག་ཅིག་བུ་མོའི་ངོས་ནས་དེ་འདྲ་བསམ་བློ་བཏང་གི་མ་རེད་ལབ། ད་བས་དེ་འཇར་པན་གྱི་སྲིད་བློན་རྐུབ་བཀྱག་ནང་ལ་བུ་མོ་སླེབས་ཀྱི་རེད་ལབ་ནས་བསམ་བློ་ཁོ་བཏང་གི་མ་རེད་ལབ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་ལྟ་དེ་འདྲའི་གི་ད་ཅིག་བུད་མེད་ཅིག་སླེབས་ཏེ་ད་ལོ་རྒྱུས་ནང་སྐད་སྐད་ཡང་མ་གོ་བས་དེ་ད་ག་ད་འགྱུར་བ་དམིགས་བསལ་བ་ཞེ་པོ་ཅིག་རེད་ལབ་དེ་འདྲ་གང་ལྟར་བས་ད་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲའི་གང་ལྟར་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད། ད་ནི་དེ་འདྲ་གི་བསམ་ཚུལ་བཤད་ཀྱི་ནས་ཡང་མོ་རང་གང་ལྟར་བས་ལངས་ཚར་རེད་རྗེས་ནས་ཡང་ད་བུ་མོ་ལ་ཐོབ་ཐང་ཡག་འགྲོ་ཡང་མ་གང་ལྟར་བུ་མོ་ལ་ཕར་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་དེ་གང་ཡང་མི་འདུག་བ། དེ་ལས་ལྡོག་སྟེ་མོ་གང་ལྟར་དེ་འདྲ་ཅིག་གང་ལྟར་སྲིད་བློན་རྐུབ་བཀྱག་ལངས་ན་དེ་གི་ཤུགས་ནི་བུ་མོ་ལ་དམིགས་བསལ་གལ་ཆེ་ཐུབ་མ་ལབ། ད་དེ་ག་རེ་ཟེར་ཡང་མོ་གང་ལྟར་བུ་མོ་ཡིན་པ་ནས་མོ་རང་བས་དེ་ལྟ་བ་དེ་ཞེ་པོ་རྙིང་ཞེན་ཅན་ཡང་མ་ཞེ་པོ་གང་ལྟར་ད་དེ་དང་ཚོ་ཨིན་ཇི་སྐད་ཤོད་ན་ཀོན་སར་ཝེ་ཊིབ། ཀོན་སར་ཝེ་ཊིབ་ལབ་སྐབས་སུ་ད་རྙིང་ཞེན་ཅན་དེ་དཔེ་ཤུགས་ཆེ་བོ་ཞེ་པོ་འདུག་བ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་བུ་དང་བུ་ཆང་ས་རྒྱག་ཡ། ཨ་ནི་བུ་མོ་དང་བུ་མོ་ཆང་ས་རྒྱག་དུས་མོ་རྦད་དེ་ངོ་རྒོལ་རེད་འདུག་ཨ་ནི་དེ་ངོ་རྒོལ་ཙམ་མ་ཡིན་པ་དཔེར་ན་ད་ཅིག་བུ་ཞིག་དང་བུ་མོ་ཆང་ས་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱལ་ཁབ་ཁ་ཤས་ནང་ལ་བུ་མོ་དེ་ལ་བུ་གི་མིང་དེ་བཏགས་བཞག་གི་འདུག་བ། གང་ལྟར་མིང་ཕྱེད་ཀ་འོ་ད་དེ་བཏགས་ག་ཟེར་བ་ལ་ད་དཔེར་ན་བུ་མོ་ལ་བཏགས་ཆོག་མེད་ལབ་མཁན། བུ་གི་མིང་དེ་བུ་མོ་ལ་བཏགས་ཆོག་མེད་ལབ་དེ་འདྲའི་སྒང་ལ་ གང་ལྟར་བསམ་ཚུལ་སླེབས་སྐབས་སུ་དེ་ལ་མོ་ཡིས་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་འདུག་བ། ད་དེ་འགྲིག་གི་མ་རེད། དེ་འདྲ་བས་དེ་འགྱུར་བ་བཏང་ན་ད་དེ་བས་དེ་འཇར་པན་གྱི་སྲོལ་རྒྱུན་རིག་གཞུང་ལ་གང་ལྟར་ངོ་རྒོལ་བྱེད་ཀྱི་རེད་ཟེར། འོ་དེ་བསམ་མོ་ཡིས་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་ཅག་ཅིག་བཏང་དེ་བུད་མེད་ཀྱི་ཐོབ་ཐང་གི་སྐད་ཆ་བཤད་ཡོད་རེད། ད་ཡིན་ན་དེ་ལ་མོ་ཡིས་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་བུད་མེད་བུ་མོ་ཅིག་ཁ་ལོ་ད་ཅིག་རྒྱ་བོ་རྐུབ་སྒང་ལ་རྐུབ་བཀྱག་སྒང་ལ་ཡོང་ཡ་མ་ཁ་ལོ་ད་ཅིག་གང་ལྟར་ད་ང་ཚོ་གསེར་ཁྲི་སྒང་ལ་བསྡད་དེ་ལ་མོ་ཡིས་རྦད་དེ་ངོ་རྒོལ་བྱེད་རེད། འོ་དེ་འདྲ་སོང་ཙང་གང་ལྟར་མོ་རང་དེ་འདྲ་ལངས་ནས་གང་ལྟར་ད་ཅིག་བུ་མོ་སྒང་ལ་ཞེ་པོ་བྱེད་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་བས་ཡང་གླེང་སློང་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི། ད་ནས་དེ་འདྲ་གླེང་སློང་བྱས་པ་ནང་ད་ཡི་ད་གང་ལྟར་མོ་རང་ཡང་སྲིད་བློན་ཆགས་ཚར་རྗེས་ནས་ཡང་སྲིད་བྱུས་ག་རེ་ག་རེ་བཏིང་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་ད་གང་ལྟར་མོ་རང་ད་ཅིག་སྲིད་བློན་ཆགས་ཚར་རྗེས་ནས་ད་མོ་གི་ཁ་ལོ་ད་ཅིག་ཕྱི་ཕྱོགས་ཀྱི་དེར་ད་ཅིག་སྲིད་བྱུས་འཛིན་སྟངས་དེ་གང་ལྟར་ད་ཅིག་འབྲེལ་ལམ་བྱེད་སྟངས་ལྟ་ན་ད་མོ་ཡང་དེ་གང་ལྟར་རྒྱ་ནག་ལ་གང་ལྟར་མ་དགའ་མཁན་ཅིག་རེད་ལབ། ད་ཨིན་ཇི་སྐད་དུ་མ་སོང་ན་ཆའི་ན་ཧོག་ལ་ཧོག་ལ་ཁ་ཚོ་གང་ལྟར་རྒྱ་ནག་ལ་ཕ་གང་ལྟར་དཀའ་ངལ་སྤྲད་མཁན་དེ་འདྲའི་གང་ལྟར་ད་ཅིག་གང་ལྟར་སྲིད་བློན་ཆགས་ཡིན་ལབ། ག་རེ་ཟེར་ན་ད་སྔོན་མ་རང་ནས་གང་ལྟར་མོ་གི་ད་ཅིག་བསམ་བློ་བཏང་སྟངས་ཡིན་ན་ད་གང་ལྟར་ད་ཐག་གཅོད་བྱེད་སྟངས་མང་པོ་གང་ལྟར་རྒྱ་ནག་ལ་དཀའ་ངལ་སྤྲད་ད་བྱས་ཟེར། དཔེར་ན་ཆ་བཞག་ན་ད་ད་འཇར་པན་ནང་ལ་དེ་རུ་ད་ཅིག་སྔོན་མ་ད་དམག་ཆེན་གཉིས་པའི་སྐབས་ཀྱི་ཁ་ལོ་ད་ཅིག་དམག་ཆེན་གཉིས་པའི་སྐབས་ཀྱི་གང་ལྟར་ད་དྲན་རྟེན་དང་འབྲེལ་ཡོད་དང་དེ་འདྲའི་ས་ཆ་ཞིག་ཡོད་བ་རེད་བ། ན་དེའི་ས་ཆ་ད་ཅིག་ད་འཇར་པན་གྱི་སྲིད་བློན་ཚོ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་འགྲོ་བ་ན་ཡང་དེ་རྙོག་དྲ་ཞེ་པོ་ཆེ། ག་རེ་ཟེར་ན་ད་དེ་འགྲོ་བ་ནི་ད་དེའི་ཤུགས་ལ་སྔོན་མ་ད་འཇར་པན་གྱི་དམག་ཆེན་གཉིས་པ་དེ་སྐབས་སུ་ད་ཀོ་རི་ཡ་དང་དེ་རྒྱ་མི་ཚོ་མི་མང་པོ་བསད་རེད་བ། འོ་དེར་སོང་ཙང་ཨ་ནི་དེ་འདྲའི་མི་བསད་མཁན་ཚོ་ལ་གང་ལྟར་བས་ད་ཅིག་དྲན་རྟེན་ལ་འགྲོ་ཆོག་ན་ད་བས་དེ་ཁ་ལ་དམག་ནང་ལ་བས་དེ་ད་ཅིག་ཉེས་ཅན་པ་ལ་གང་ལྟར་ད་གང་ལྟར་ཅིག་བྱེད་མཁན་ཆགས་འདུག་འོ་དེར་སོང་ཙང་ཨ་ནི་དེ་རྙོག་དྲ་ཞེ་པོ་ཆགས་འདུག་བ། དཔེར་ན་སྔོན་མ་ད་དེ་འཇར་པན་གྱི་སྲིད་བློན་ད་ལྟ་གྲོངས་འགྲོ་མཁན་ཤིན་ཛོ་ཨ་བེ་སྔོན་མ་འགྲོ་ཡིན་པ། འགྲོ་བའི་སྐབས་སུ་ལྷོ་ཀོ་རི་ཡ་འདྲ་བོ་དང་རྒྱ་མི་དེ་ཕྱི་ལ་ཞེ་པོ་ངོ་རྒོལ་ཞེ་པོ་བྱས་འདུག་འོ་དེ་འདྲ་སོང་ཙང་ད་དེ་གི་ས་ཆ་དེ་ལ་ཡང་མོ་རང་འགྲོ་གི་ལབ་ད། འོ་དེ་འདྲ་སོང་ཙང་ད་དུང་གང་ལྟར་མོ་དེ་གང་ལྟར་རྒྱ་མི་ལ་ཕར་གང་ལྟར་ད་མཁྲེགས་པོ་བྱེད་མཁན་དེ་འདྲ་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་ད་ཡིན་ན་གང་ལྟར་ཡང་མོ་རང་ཆགས་ཚར་རེད། མོ་རང་སྲིད་བློན་ཆགས་ཚར་རྗེས་ཡང་དེ་ག་རེ་ཟེར་ཡང་ང་ཚོ་དེ་གནས་ཚུལ་དེ་ག་རེ་ཟེར་ཡང་སྲིད་བྱུས་དེ་ལོགས་ཀ་གཏིང་སྲིད་རེད། འོ་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་དེ་རིང་ག་ད་མོ་རང་ལ་ག་ད་ཕེ་ཡེ་མང་ཤོས་འདྲ་བོ་ཅིག་གང་ལྟར་ར་འདུག་དེར་སོང་ད་ཕལ་ཆེར་དེ་རིང་སང་ཉིན་ཡང་དེ་ད་འཇར་པན་ག་ད་ད་ཅིག་གྲོས་ཚོགས་ནང་ཅིག་འགྲོ་བཞག་ནི་མོ་རང་ད་ཅིག་གཞུང་འབྲེལ་གྱི་ཐོག་ནས་ག་ད་ད་ཅིག་སྲིད་བློན་བདམས་ཡས་མེད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མིན། ད་དེ་ཚོ་སྐོར་ལ་དེང་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་འཇར་པན་གྱི་ནང་ལ་ད་ཅིག་ད་ལྟ་བུད་མེད་ཀྱི་དེ་རེད་ཅིག་སྲིད་བློན་གསར་པ་སླེབས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།